མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ། ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་གིས་མཛད་ནོ་གི། ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི། འབྲོམ་སྟོན་རྒྱལ་བའི་འབྱུང་གནས་ཀྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་32པ། ལམ་བཟང་གསལ་མཛད་སྟོན་པ་རིན་པོ་ཆེ་ཞེས་བསྔགས་པ། འབྲོམ་སྟོན་པ་རྒྱལ་བའི་འབྱུང་གནས་ཞེས་མཚན་ཡོངས་སུ་གྲགས་པ་དེ་ནི། སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ནས་ཐུགས་བསྐྱེད་དེ། རྫོགས་སྨིན་སྦྱོང་གསུམ་མཐར་ཕྱིན་ནས། འཕགས་པ་ཐུགས་རྗེ་ཆེན་པོ་ཞེས་སངས་རྒྱས་ཀྱི་ཞིང་ཐམས་ཅད་དུ་གྲགས་ཤིང་། སྤྲུལ་པའི་བཀོད་པས་སངས་རྒྱས་ཀྱི་ཞིང་ཐམས་ཅད་དང་། མ་དག་པའི་འཇིག་རྟེན་གྱི་ཁམས་ཐམས་ཅད་ཁྱབ་ཅིང་། བདེ་བ་ཅན་དུ་མགོན་པོ་འོད་དཔག་ཏུ་མེད་པའི་སྲས་ཀྱི་ཐུ་བོ་ཚུལ་བཟུང་བ་སོགས། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཀྱི་དྲུང་ནས་སྲས་ཀྱི་ཐུ་བོའི་ཚུལ་འཛིན་པ་དང་། ཞིང་ཁམས་ལ་ལར་འཚང་རྒྱ་བའི་ཚུལ་སྟོན་པ། འཇིག་རྟེན་གྱི་ཁམས་ལ་ལར་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། ལ་ལར་བློན་པོ། ལ་ལར་སྡེ་དཔོན། ལ་ལར་མཁན་པོ། ལ་ལར་ཕ་མ། ལ་ལར་བྱ་དང་རི་དྭགས་ཚུན་ཆད་ཀྱི་ཚུལ་བཟུང་སྟེ། གང་ལ་གང་འདུལ་གྱི་སྐུའི་བཀོད་པས་སེམས་ཅན་གྱི་དོན་མཛད་བཞིན་པ་ལས། མི་མཇེད་འཇིག་རྟེན་གྱི་ཁམས་འདིར་བསྐལ་བཟང་གི་སངས་རྒྱས་སྟོང་གང་དུ་འཚང་རྒྱ་བའི་ཚུལ་སྟོན་པའི་གནས། འཛམ་བུའི་གླིང་གི་ལྷོ་ཕྱོགས་ན་པོ་ཏ་ལ་ཞེས་བྱ་བའི་སྤྲུལ་པའི་ཞིང་ཁམས་ཤིག་ན་བཞུགས་པ་ལས། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་གདན་འཛོམས་ཏེ། བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཕོ་ཉར་མངགས་ཏེ། བྱང་ཕྱོགས་ཁ་བ་ཅན་གྱི་ལྗོངས་འདིའི་གདུལ་བྱ། རྒྱལ་བ་གཞན་གྱིས་འདུལ་བར་མ་ནུས་པའི་མི་རྒོད་ཅན་འདི་རྣམས། ཐུགས་རྗེ་ཆེན་པོ་ཉིད་ཀྱིས་འདུལ་བར་འོས་སོ་ཞེས། བོད་ཁམས་ཀྱི་མགོན་པོར་འབྱོན་པའི་ཐུགས་རྗེ་བསྐུལ། དེ་བཞིན་དུ་ཆོས་རྒྱལ་དཀོན་མཆོག་འབངས་ཨོ་རྒྱན་གྱི་ཡུལ་དུ་བྱོན་པའི་ཚེ། བླ་མ་དྲི་མ་མེད་པ་མཁའ་འགྲོ་བྱེ་བའི་ཚོགས་དང་བཅས་པས་ཀྱང་ཁ་བ་ཅན་དུ་བྱོན་ནས། སེམས་ཅན་གྱི་དོན་མཛད་པར་དགོས་པར་བསྐུལ་བ་ལ་བརྟེན་ནས། འཕགས་པ་ཐུགས་རྗེ་ཆེན་པོས་མི་རྗེའི་ཚུལ་བཟུང་ནས། བོད་དུ་རྒྱལ་ཁྲིམས་བརྩམས་པས་ཐམས་ཅད་དབང་དུ་བསྡུས། དགེ་བཅུའི་ཁྲིམས་ཀྱི་ཆོས་ཀྱི་སྣོད་རུང་དུ་བྱས། སངས་རྒྱས་ཀྱི་བསྟན་པའི་གཞི་ཆགས་པ་ན། བླ་མ་དྲི་མ་མེད་པ་རྒྱ་གར་དུ་གནས་ལྔ་ཆེན་པོའི་པཎ་ཆེན་དཔལ་མར་མེ་མཛད་ཡེ་ཤེས་ཞེས་བྱ་བར་སྐུ་འཁྲུངས་ནས། གདུལ་བྱ་འདུལ་བའི་དུས་ལ་བབ་པ་ན། ཐུགས་རྗེ་ཆེན་པོ་འབྲོམ་རྗེར་སྐུའི་བཀོད་པ་བསྟན། དེ་ཡང་འབྲོམ་རིན་པོ་ཆེ་གང་དུ་འཁྲུངས་པའི་གནས་ནི། གངས་རིའི་ཕྲེང་བས་ཡོངས་བསྐོར་ས་ཡི་གཞི། ལྷ་ཆེན་གསུང་སྤྲུལ་ལྔ་པའི་བསྟན་པའི་འདབ། རྗེ་ཡི་རིགས་ལས་འབྲོམ་ཞེས་རབ་གྲགས་པར། གཙོ་བོའི་རིགས་སུ་འཁྲུངས་ལ་ཕྱག་འཚལ་ལོ་ཞེས་གསུངས་པ་ལྟར། དབུ་རུའི་བྱང་གི་ཕྱོགས། ལྷ་ཆེན་ཐང་ལའི་ཞོལ། སྟོད་ལུང་གི་ཕུར་རྩ། རྒྱལ་མོའི་སའི་ཆར། ཡབ་སྐུ་གཤེན་ཡག་བཞེར་འཕེན་དང་། ཡུམ་ཁུ་འོད་བཟའ་ལན་གཅིག་མ་གཉིས་ཀྱི་སྲས་སུ་ཤིང་ཕོ་འབྲུག་གི་ལོར་སྐུ་འཁྲུངས། དེ་ཡང་ཡབ་ཀྱིས་མ་ཡར་གཅིག་བཞེས་ཏེ་དེ་དང་འགྲོགས་ནས་ཡོད་པ་ལ། དེ་དང་ཐུགས་མ་མཐུན་པའི་རྐྱེན་གྱིས་བསྐུལ་ཏེ། གཞིར་ཞིང་བོའི་སར་ལོ་13ཙམ་ལ་བྱོན། དགེ་བཤེས་གཡུང་ཆེན་མགོན་བྱ་བ་ལ་ཀློག་ཡིག་བསླབས། དེར་ལོ་4བཞུགས། དགུང་ལོ་17ལོན་ཙ་ན། ཇོ་བོའི་སྲས་སྟོན་གཞོན་ནུ་གྲུབ་ཀྱིས། མཁན་པོ་ཆེན་པོ་དེ་རྒྱ་གར་དུ་བཞུད་པའི་ཐུགས་དགོངས་ཀྱིས་བྱོན་པ་དང་། གདན་འཛོམས་པས་ཤིན་ཏུ་དད་པར་གྱུར་ཏེ། བླ་མ་སེ་བཙུན་ལ་ཇོ་བོའི་ཐུགས་རྗེ་ཆེན་པོའི་ཡི་གེ་དྲུག་པའི་གདམས་པ་ཞུས། དེ་ནས་སེ་བཙུན་ཡར་བཞེད་བལ་ཡུལ་དུ་བྱོན་ནས། ཕྱི་རོལ་པའི་པཎྜི་ཏ་ཞིག་དང་ཆོས་གཏམ་བྱས་པས། སེ་བཙུན་བརྒྱལ། ཕྱི་རོལ་པའི་མངོན་ཤེས་དང་ཁོང་གི་སྤྱན་འདྲེན་པས། སེ་བཙུན་མ་ཐུབ་ནས། དེར་སེ་བཙུན་གྱི་ཐུགས་དགོངས་ལ་ཕྱི་རོལ་པས་ངན་ཞེས་དོགས་པ་དང་། རྒྱ་གར་ན་ཡང་ང་རང་བས་མཁས་པ་མེད་དམ་སྙམ་ནས་ཕྱིར་ལོག་བྱོན་པ་དང་། གདན་འཛོམས་པས་འབྲོམ་རིན་པོ་ཆེས་བླ་མ་སེ་བཙུན་ལ་ཕྱག་ཕྱིར་ཁྲིད་པར་ཞུས་པས། སང་ཕོད་ཚོང་བ་དང་འགྲོགས་ལ་ཤོག། ད་རེས་ཁྲིད་ན་ཤེས་པ་བརྐུས་ནས་ཁྲིད་ཟེར་དུ་འོང་གསུངས། དེ་ནས་འབྲོམ་རིན་པོ་ཆེས་རྒྱལ་གྱི་ཞལ་སྣ་རྣམས་རྡོ་རྗེ་དབང་ཕྱུག་ལ་དགེ་བསྙེན་གྱི་སྡོམ་པ་གནང་སྟེ་མཚན་རྒྱལ་བའི་འབྱུང་གནས་སུ་གསོལ། དགུང་ལོ་19པ་ལ་བབ་པ་ན། མདོ་ཁམས་ཕྱོགས་སུ་འགྲོ་བའི་ཚོང་བ་དང་འགྲོགས་ཏེ། མདོ་ཁམས་ལྡན་མའི་ཡུལ་དུ་བྱོན་ནས། བླ་མ་སེ་བཙུན་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་ཏོ། སངས་རྒྱས་ཐམས་ཅད་མཆོད་པ་བས་བླ་མ་མཆོད་པ་ཕན་ཡོན་ཆེའོ་ཞེས་གདུལ་བྱ་རྣམས་ལ་སྟོན་པའི་ཕྱིར། བླ་མ་ཟས་བཙུན་གྱི་ནང་གི་ཞབས་ཏོག་ཞེ་ཐག་པ་ཡན་ཆོད་དང་། ཕྱི་རོལ་དུ་རྟ་ཕྱུགས་མང་བོ་ཡོད་པས་ཉིན་པར་དེ་རྣམས་ཀྱི་རྫི་བོ་མཛད། ནུབ་མོ་རྟ་བཟང་ལ་ཞོན། འཁོར་གསུམ་ཚེར་མ་འདྲ་བ་བྱས་ཏེ་མལ་ཚེ་མཛད། ཞེ་ཐག་པ་ན་དཔེ་ཆ་རང་ཐག་གི་སྟེང་དུ་བཞག་སྟེ་གཟིགས་པ་ལ་སོགས་པའི་སློབ་གཉེར་ལ་བརྩོན་པར་མཛད། ཞེ་ཐག་པས་ཕྱག་མཐིལ་གླང་རྒན་གྱི་མཇིང་བ་ལྟར་སོང་། ཇོ་བོའི་ཟས་བཙུན་དེ་ཡོ་བྱད་ལ་ཆགས་པ་མི་མངའ། གཏོང་བར་ཡང་མི་མཛད་ཅིང་མ་དད་པ་མ་བྱུང་། ཟས་བཙུན་གྱི་ཞབས་ཕྱི་ལ་ཡང་དཀའ་བ་མ་བྱུང་གསུངས། འབྲོམ་རིན་པོ་ཆེ་འདི་ནི་ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་ལ། རྒྱལ་བ་སྲས་བཅས་ཀུན་གྱིས་བསྔགས་པར་འོས་པ་ཞིག་བྱུང་སྟེ། ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེར་བཤེས་གཉེན་བསྟེན་པའི་ཚུལ་ལ། བྱང་ཆུབ་སེམས་དཔའ་རྟག་ཏུ་ངུ་བསྔགས་འོས་སུ་མཛད་པ་ལྟར། འབྲོམ་རིན་པོ་ཆེ་འདི་ཡང་བྱང་ཆུབ་སེམས་དཔའ་རྟག་ཏུ་ངུ་དང་ལུས་ཀྱི་རྐང་དང་མ་དང་གི་ཁྱད་ལས་མེད་པ་ཞིག་བྱུང་། དེའི་ཚེ་བླ་མ་ཟས་བཙུན་གྱི་སྤྱན་སྔར་མདོ་སྔགས་ཀྱི་གཞུང་མཐའ་ཡས་པ་ལ་སྦྱོང་ཞིང་། ཁྱད་པར་བདག་ཉིད་ཆེན་པོ་འཕགས་པ་ཀླུ་སྒྲུབ་ཡབ་སྲས་ཀྱི་གཞུང་དབུ་མའི་སྐོར་དང་། བྱམས་ཆོས་སྡེ་ལྔ་དང་། ཐོགས་མེད་སྐུ་མཆེད་ཀྱི་གཞུང་རྣམས་སོགས། སྤྱོད་ཕྱོགས་རྣམས་ལ་རྩལ་དུ་ཐོན་པར་སྦྱོང་སྟེ། ཆོས་གྲྭར་དགེ་འདུན་བྱིངས་དང་བགྲོ་གླེང་མཛད་པ་ན། བདག་ཉིད་ཆེན་པོ་འདི་ལ་སུས་ཀྱང་ལན་ལྡོན་སྤོབས་པར་མ་ནུས་ནས་མཁས་པའི་ཕུལ་དུ་ཕྱིན་པར་གྲགས། དེའི་ཚེ་དགེ་འདུན་རྣམས་ཀྱིས་མཁས་པ་ཆེན་པོ་འདི་ལྟ་བུ་རྟ་བོང་གི་རྫི་བོ་དང་ཡུལ་ཐག་པ་སོགས་ངན་ལས་ལ་བཀོད་དུ་ཕངས་པས། ད་ཕྱིན་ཆད་ངན་ལས་ཀྱི་མི་དགོས་པར་ཆོས་གྲྭར་ཕེབས་ཆོག་པ་དགོས་ཞེས་བླ་མ་ཟས་བཙུན་ལ་ཞུས་ནས་དེ་བཞིན་དུ་གནང་། དེའི་དུས་ཚེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་དང་རྔོག་ལེགས་པའི་ཤེས་རབ་གཉིས་ཀྱང་ཆོས་གྲྭ་དེར་བཞུགས་པས། ཁུ་རྔོག་འབྲོམ་གསུམ་ཞེས་པ་ཡང་ཁམས་སུ་གྲགས་པ་ཡིན། དེ་ནས་འབྲོམ་རིན་པོ་ཆེའི་ཐུགས་དགོངས་ལ། དལ་འབྱོར་གྱི་མི་ལུས་ཐོབ་པར་དཀའ་བ་རྙེད་དུས་འདིར་ཆོས་རྣལ་མ་ཞིག་བྱེད་ན་འདི་ཙམ་གྱིས་ཆོག་གམ་མི་ཆོག། རྒྱ་གར་མཁས་པ་གཅིག་ལ་འདྲི་བ་ལ་བར་དུ་ལོ་ཙཱ་མི་དགོས་པ་ཞིག་བྱ་དགོངས་ཏེ། པཎྜི་ཏ་སྒྲའི་ཚེར་མ་ཞེས་བྱ་བ། མུར་ཏུ་ཛྙཱ་ན་ཀིརྟི་ཕྱོགས་དེར་བྱོན་པ་ལ། སཾ་སྐྲྀ་ཏའི་སྐད་དང་རྒྱ་ཡིག་ཀྱང་བསླབས་པས་ལེགས་པར་མཁྱེན། དེ་དུས་འབྲོམ་རིན་པོ་ཆེས་པཎྜི་ཏ་སྨྲི་ཏི་ལ་རྒྱ་གར་ན་ད་ལྟ་པཎྜི་ཏ་ཆེ་བ་ཅི་སྐད་བྱ་བ་ཡོད་དྲིས་པས། ཆོས་སྒྲའི་ནཱ་རོ་བ་དང་ཤིན་ཏ་བ་བྱ་བ་ཡོད། དེ་གཉིས་ད་ཙམ་འདས་སམ། ད་ལྟ་པཎྜི་ཏ་ཏུམ་ཀ་ར་བྱ་བ་རྒྱལ་རིགས་ལས་རབ་ཏུ་བྱུང་བ་གཅིག་ཡོད་དེ། དེར་རང་ཆེ་བར་འོང་ཟེར་བས། འབྲོམ་རིན་པོ་ཆེའི་ཐུགས་ལ་དེ་དང་མཇལ་ན་དགའ་བ་ལ། དེ་དང་ཅི་མཇལ་བྱ་དགོས་སྙམ་པ་བྱུང་། དེ་ལྟར་འབྲོམ་རིན་པོ་ཆེ་མདོ་ཁམས་སུ་བླ་མ་ཟས་བཙུན་གྱི་སྤྱན་སྔར་ལོ་20འི་བར་དུ་བཞུགས་ཏེ། མདོ་སྔགས་ཀྱི་ཆོས་མང་དུ་བསམས་པས་མཁས་པའི་ཕུལ་དུ་ཕྱིན། དགེ་བསྙེན་ཆོས་ཕུད་དུ་ཡང་གྲགས་པ་བྱུང་སྟེ། དེ་ལྟར་དུ་འབྱུང་བར་རྒྱལ་བ་ཉིད་ཀྱིས་མདོ་ལས་ལུང་བསྟན་པ་ནི། སྙིང་རྗེའི་པད་དཀར་དུ། བྱང་ཕྱོགས་སུ་བསྟན་པ་ལ་དད་པ་ལྟར་སྐྱེས་ཤིང་། རབ་བྱུང་ཆོས་བཞིན་མི་སྤྱོད་པ་ལོག་པར་ལྟུང་། དེར་དགེ་བསྙེན་ཆོས་འཕེལ་ཞེས་པ་རྫུ་འཕྲུལ་དང་ལྡན་པ་འབྱུང་ཞེས་པ་དང་། སངས་རྒྱས་ཕལ་པོ་ཆེར་བྱང་ཕྱོགས་སུ་དགེ་བསྙེན་ཆོས་འཕེལ་བྱ་བ་འབྱུང་ཞེས་ལུང་བསྟན་པ་དང་མཐུན་ནོ། དེ་ནས་ཇོ་བོའི་མངའ་རིས་སུ་ཕེབས་པ་འདྲི་བ་ལས་བསམས་པས། ཟས་བཙུན་ལ་མངའ་རིས་སུ་འགྲོ་བར་ཞུས། ཁོང་གིས་ཀྱང་མི་དགྱེས་པ་མེད་པར། དཔེའི་རྟ་ཁལ་གཅིག་གནང་ནས་བྱོན་ནོ། བྱང་ལམ་དུ་སླེབས་ཙ་ན། མངའ་རིས་ཀྱི་ལྷ་བླ་མ་ཁུ་དབོན་གྱིས་ཇོ་བོ་རྗེ་ལྷ་གཅིག་བྱ་བའི་པཎྜི་ཏ་ཆེན་པོ་ཞིག་གདན་དྲངས་ནས་ཡོད། དེ་རིང་པོ་མི་ཐོགས་པར་རྒྱ་གར་དུ་བཞུད་པར་འདུག་བྱ་བ་བསམས་པས། དེར་ཇོ་བོའི་མཚན་ཐོས་པ་ཙམ་གྱིས། ཐུགས་རང་དབང་མེད་པར་གཡོས་ཏེ། དད་གུས་བསམ་གྱིས་མི་ཁྱབ་པ་འཁྲུངས། མཇལ་དུ་འབྱོན་པའི་འདུན་པ་དྲག་ཏུ་འཁྲུངས་སོ། དེ་ནས་ཇི་ལྟར་བཞེད་པ་ལྟར་བྱོན་ཏེ། སོག་ཆུ་ཁར་ཕེབས་པ་ན། ཁང་བ་གཅིག་ན་ཀུ་ཏུ་རུ་འདུག་པས། འདི་ན་ཅི་ཡོད་དྲིས་པས། འཕྲང་ཁ་བེར་ཆུང་། ཡབ་བེར་ཆེན་གྱི་འདེད་དང་། སྲིན་པོ་རྣམས་བསྡུ་བའི་ཆང་ཡོད་པ་ཡིན་ཟེར་བས། ཐག་རིང་ནས་བྱོན་པས། དེར་སྐྱེམས་སྐུར་བྱོན་པ་ལ། འཕྲང་ཁ་བེར་ཆུང་གིས་ཁྱོད་ཆོས་གྲྭ་ནས་ཡོང་བའི་དགེ་བསྙེན་ཞིག་འདུག་སྟེ། ང་ཡང་བྱང་འཕྲང་ཁ་བེར་ཆུང་བྱ་བའི་མི་ཆེན་ཞིག་ཡིན། ཁྱོད་ཀྱིས་དེ་ན་ཡར་ལ་ཕྱག་དབང་འཁྱུག་པ་འདྲ་བ་གཅིག་གྱིས་ཟེར་བས། འབྲོམ་རིན་པོ་ཆེས་ཀྱང་དེ་བཞིན་དུ་མཛད། དེར་བེར་ཆུང་ཆོས་གཏམ་ལ་དགའ་བས་ཆོས་གཏམ་མང་བོ་བྱས་པའི་ཚེ། འབྲོམ་གྱིས་ཁོང་གི་ཚིག་སྣ་རེ་ནས་བརྡུངས་པས། ཁོ་ཐེ་ཚོམ་སྐྱེས་ནས། ཁམས་མ་གི་ན་ འབྲོམ་སྟོན་པ་ཟེར་བའི་དགེ་བསྙེན་ཆོས་མཁན་ཞིག་ཡོད་ཟེར། དེ་ཁྱོད་ཡིན་ནམ་ཟེར་བར། ཡིན་པའང་སྲིད་གསུངས་པས། ཁོང་ཧ་ལས་ཏེ། ཁོ་རང་གི་འོག་གི་གྲིམ་ཙེ་བྱུང་སྟེ། དགེ་བཤེས་སྟོན་པ་ལ་བཏང་། རྟ་བཟང་བོ་གཅིག་གི་ཐུར་མདའ་དར་ཡུག་གི་བྱས་ནས་ཕུལ། ད་ཅི་ནས་ཕྱག་བླངས་པའི་བཟོད་གསོལ་བྱས། དེ་ནས་བགྲོ་གླེང་བྱས་པའི་བཟོད་གསོལ་བྱས། རྭ་སྒྲེང་གི་ས་ཆ་འདིར་དགོན་ས་མཛད་དེ། ཆོས་ནས་མཛད་པར་ཞུས་པ་ན་འབྲོམ་རིན་པོ་ཆེའི་ཞལ་ནས། ང་ད་རེས་སྡོད་མི་ཁོམ། མངའ་རིས་སྟོད་ཡ་གིར་པཎྜི་ཏ་ཆེན་པོ་ཞིག་བྱོན་ཟེར་བས་དེར་འགྲོ་གསུངས། འོ་ན་ཡིས་མར་ཕེབས་ནས་ངས་ཁྱོད་ནས་བྱ་དགོས་ཟེར་བས་སྟོན་པའི་ཞལ་ནས། རྩིག་ཁ་གསུམ་འཛིན་དགོས་ཏེ་སྟེར་ན་བྱ་གསུངས། གང་བཞེད་ཞུས་པས་བོད་མདོ་མཁར་འདི་བཤིག་ལ་གཙུག་ལག་ཁང་ཞིག་བཞེངས། ཤ་ཟན་དང་རྩམ་ཟན་གྱི་འཁྲུག་པ་ནི་བསྡུམ། ངའི་ཕྱི་ནས་ཡར་ལ་རྔོག་ལེགས་པའི་ཤེས་རབ་བྱ་བ་ཡོང་གི། དེ་ལ་ཆོས་ཚུགས། དེ་མ་བྱུང་ན་དབོན་རི་ན་ཁུ་སྟོན་བློ་རྣོན་པོ་བྱ་བ་ཡོད། དེ་སྤྱན་དྲོངས་ལ་ཆོས་ཚུགས་གསུངས། ཁོང་ན་རེ་གཉིས་པོ་བྱས་པས་ཆོག། ཤ་ཟན་གྱི་འཁྲུག་པ་འདི་ལ་ང་རེ་བ་ཡིན། སྔར་ཡང་འབྲུ་དྲུག་ཅི་ཙམ་ཟོས་ཟིན། འོ་ན་ཡང་ཁམས་ཙམ་མེད། བསྡུམ་བྱས་པས་ཆོག་ཟེར་ནས་རྩིག་གསུམ་པོ་ཁས་བླངས། དེ་ནས་དགེ་བཤེས་སྟོན་པས་བརྒྱད་ཀྱི་ཞིང་ཆེན་པོ་བསླབ་པའི་སློབ་དཔོན་ཡིན་པས་ཕྱག་འཚལ་དུ་བྱོན། དེའི་ཚེ་དབུས་ཕྱོགས་ན་དགེ་བཤེས་ཀ་བ་མི་ཆེ་བས་རྒྱལ་མོའི་ཕུར་བཞུགས་པ་མཇལ། ལྷ་བཙུན་བོ་དྷི་རཱ་ཛ་ལ་སོགས་པ་བོད་ཀྱི་མི་ཆེན་རྣམས་ལ་ཞེ་ས་མཛད་ནས། ད་ལྟ་མངའ་རིས་ན་ལྷ་བླ་མ་བྱང་ཆུབ་འོད་ཀྱིས་ཇོ་བོའི་ལྷ་གཅིག་བྱ་བའི་པཎྜི་ཏ་མཁས་པ་གཅིག་གདན་དྲངས་ནས་ཡོད་ཟེར། ངས་དེ་གདན་དྲངས་ན་ཞལ་མཐོང་དང་བཅས་པའི་དབུལ་བ་ཅི་ཞིག་ཞུ་བ་ཕུལ། ཀ་བ་ཤཱཀྱ་དབང་ཕྱུག་ལ་ཆབ་ཤོག་ཁྱེད་ཀྱི་ཕྱག་ཏུ་བརྫངས་ཀྱི། དེ་ཙ་ན་རྐུན་མ་བཅས་ལ་ལ་སྟོད་དུ་བསུ་བར་སླེབས་པར་མཛོད་ཅིག་པའི་ཞུ་བ་ཕུལ་བས། ཀ་བ་ན་རེ་ཁྱོད་ཀྱིས་རྐྱེན་ཅི་དྲོངས་ཀྱིས། ངས་སྐུར་མ་བྱས་ནས་ལ་སྟོད་དུ་སླེབས་པར་བསུ་བ་བྱ་གསུངས། དེ་ནས་མི་ཆེ་རྣམས་ལ་གསེར་སློང་ལ་བྱོན་པས། ད་ལྟ་ཉུང་བ་ལས་མི་ཡོང་། ཞེས་མང་དུ་དབུལ་ཞུས་པས། ཉུང་ཡང་ད་ལྟ་འདོད། པཎྜི་ཏ་ཅན་དུ་རང་སོང་། ཉུང་ཡང་བླངས་ཏེ་དེ་ནས་མི་གྲོང་མ་བརྒྱུད་པར་བྱང་ལམ་ལ་ཐག་པས་ལམ་ངོ་མ་ཤེས་པའི་སྐབས་སུ། བ་འདིའི་ཧྲ་བོ་ཞིག་བྱུང་ནས་ལམ་བསྟན། ཡ་མཚན་ཅི་མཐོང་བྱས་ནས་བདེ་བར་བཞུད་ཅིག། ད་སྣ་ཤུལ་གྱི་འཁྲུག་པ་ལངས་པས་ང་འགྲོ་མི་ཁོམ་ཟེར་ནས་ཚུར་མར་རང་གིས་སོང་། བེ་ཧར་འདི་ཡང་ཆོས་བྱ་མར་བྱེད་པ་ལ་གྲོགས་བྱེད་པར་འདུག་གསུངས། ཡང་ལམ་མ་རྙེད་པ་གཅིག་ལ་ཤ་བ་གཅིག་སོང་བའི་རྗེས་ལ་བྱོན་པས་ལམ་དུ་གིས་བྱུང་། དེ་ཇོ་མོ་སྒྲོལ་མའི་སྤྲུལ་བ་ཡིན་གསུངས། དེ་ཙ་ན་ཇོ་བོའི་རྗེས་ལ་རྗེ་བཙུན་སྒྲོལ་མའི་ཞལ་ནས། ད་དེ་ཞག་གསུམ་བྲོ་དང་། བཞིའི་ཉིན་པར་བོད་ཀྱི་ཨ་བ་ས་ཀ་ཆེན་པོ་འབྱོན་པས། དེ་ལ་བྱིན་གྱིས་རློབས་ཤིག་ཅེས་ལུང་བསྟན། ཇོ་བོ་ཉིད་ཀྱིས་ཀྱང་དེ་ལྟར་དུ་དགོངས་ཏེ་ཇོ་བོའི་ཞལ་ནས། ད་ཞག་གསུམ་བྲོ་དང་བཞི་ན་ཁོ་བོའི་སྐྱེ་བ་སྔ་མའི་སློབ་མ་ཨ་བ་ས་ཀ་ཆེན་པོ་ཞལ་སྤྱི་རིང་རྒྱང་ངེ་བ་གསོལ་བ་ཅིག་འོང་བར་འདུག་གསུངས་ནས། དབུ་སྔས་མགོར་བུམ་པ་བཞེངས་སུ་གསོལ་ཏེ། ཞག་གསུམ་གྱི་ནང་བར་ཨ་བ་ས་ཀ་ལ་བྱ་ར་མཛད། བྲོ་ཁ་ཚུན་ཆད་མ་བྱོན་པས། ད་རེས་རྫུན་ནི་གསུངས་ཀྱང་སྲིད་དམ་གསུངས་ནས། གྲོང་གསེབ་ཅིག་ཏུ་ཆོས་སྟོན་ལ་བྱོན་པའི་ཤུལ་དུ། དགེ་བཤེས་སྟོན་པ་དཔོན་གཡོག་ཕེབས་པ་ལ། འཁོར་ཀུན་གྱིས་ད་ལྟ་རང་འབྱོན་པས་བཞུགས་ཤིག་ཞུས་པ་ལ། ང་ཐེག་པ་ཆེན་པོའི་བླ་མ་དང་མཇལ་བ་སྐད་ཅིག་མ་སྔ་མ་དང་ཕྱི་མ་གཉིས་ཀྱང་སྔ་མ་ལ་འདམས་པ་ཡིན་གསུངས་ནས་བཞུགས་པས། ཇོ་བོ་དང་སྲིང་བོར་ཞིག་ཏུ་མཇལ་ཏེ་ཕྱག་མཛད་ནས། ཕྱག་རྟེན་དུ་གསེར་ཕུལ། དེར་ཇོ་བོའི་ཕྱག་སྟོན་པའི་དབུ་ཐོག་ཏུ་བཞག་ནས། སང་ཀྲི་ཏའི་སྐད་དུ་ཤིས་བརྗོད་མཛད་ཅིང་བྱིན་གྱིས་བརླབས་སོ། དེ་ནས་འབྲོམ་རིན་པོ་ཆེ་གསོལ་བ་བཞེས་ནས་ཇོ་བོའི་གཟིམ་ཁང་དུ་བྱོན་པ་ན། ཇོ་བོ་རྗེས་བུམ་པ་དབུ་ཐོག་ཏུ་བཞག་སྟེ་དབང་བསྐུར་ཡང་ལེགས་པར་གནང་། དེའི་ཚེ་དགེ་བསྙེན་སྟོན་པས་ཇོ་བོ་ལ་དྲི་བ་གསུམ་མཛད། རྒྱ་གར་ན་པཎྜི་ཏ་ཇི་ལྟ་བུ་ཡོད་བྱ་བ་དང་། ངའི་སྔ་མའི་ཆོས་དེ་ལམ་དུ་སོང་མ་སོང་བྱ་བ་དང་། བླ་མ་ཉིད་ཀྱི་སྤྱན་སྔར་བསྡད་ན་ཇི་ལྟར་འཆི་བྱ་བ་དང་གསུམ་ཞུས་པས། ཇོ་བོའི་ཞལ་ནས། རྒྱ་གར་ན་པཎྜི་ཏ་མཁས་པ་མང་བོ་ཡོད། ང་བོད་དུ་ཡོང་ཙ་ན། ཤར་ཕྱོགས་བང་ག་ལ་ན་ཡང་ཉིན་རེ་མ་ཆད་པར་གྲུབ་ཐོབ་རེ་འབྱོན་གྱིན་ཡོད། ཁྱོད་ཀྱི་སྔ་མའི་ཆོས་དེ་ལམ་དུ་ཡིས་མ་སོང་། བླ་མའི་ཞབས་ཏོག་ལམ་དུ་སོང་། ད་ཁྱོད་འདི་རང་དུ་སྡོད། ངས་ལྷ་མོ་སྒྲོལ་མས་ ཁྱོད་ལུང་བསྟན་པ་ཡིན་གྱི། ངའི་བཀའ་བརྒྱུད་འདི་བྱིན་རླབས་ཡོད་ཅེས་གསུངས། དེའི་ཉིན་བར་གྱི་ཡོན་བདག་དེས་སྟོན་སྐལ་གྱི་མར་ཚད་ཅིག་བྱིན་པ་དེ་བྱིན་ནས། དེ་ནུབ་མོ་མར་མེ་མཚན་ཐུབ་ཅིག་དབང་ངེས་སུ་ཕུལ། དེ་ནས་ཇོ་བོའི་ཞིང་གཤེགས་ཀྱི་བར་དང་། ཞག་ནས་ཀྱང་རྭ་སྒྲེང་དུ་སྐུ་གདུང་ལ་དཀར་མེ་མཚན་ཐུབ་རྒྱུན་མ་ཆད་པར་འབུལ་བར་མཛད། དེ་ནས་ཕལ་ཆེན་སྡེ་པའི་ལུགས་ཀྱི་རས་ཡོལ་གྱིས་ནུབ་ལྷག་ཐུབ་པར་འདོད་པས། དེའི་ནུབ་མོ་ནས་དབུ་སྔས་སྦྲེལ་ནས་ཆོས་རྒྱུན་དུ་གསན་པར་མཛད། སང་ནངས་པར་དགེ་བཤེས་སྟོན་པ་ལ་ཆེད་དུ་དགོངས་ནས། བྱང་ཆུབ་ལམ་གྱི་སྒྲོན་མ་ལ་ཆོས་ཐུན་གཅིག་མཛད་དེ་ཚར་གཅིག་གསན། དེ་ནས་བཟུང་སྟེ་ཆོས་གང་གསན་ཐམས་ཅད་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་སྟེང་དུ་འབབ་པར་མཛད། འབྲོམ་རིན་པོ་ཆེས་ཇོ་བོ་རྒྱ་གར་དུ་ཞག་གསུམ་ན་ཐེག་པ་ལ་སླེབས་ནས་བོད་དུ་ཞུགས་པར་ཞུ་བ་ཕུལ་བས། ཇོ་བོའི་ཞལ་ནས། གྲགས་པ་ངན་པ་སྤོང་མི་བྱེད། བྱམས་པ་བྱང་ཆུབ་སེམས་དཔའ་གཉིས་པ་ཡིན་པས་རྒྱ་གར་དུ་འགྲོ་གསུངས་ནས་མ་གནང་། དེའི་དུས་སུ་རྒྱ་གར་ན་ཇོ་བོས་བརྩམས་པ་ཡང་གསེར་ལ་དམིགས་ནས་བོད་དུ་སོང་བྱ་བ་དང་། བོད་བ་ལང་དང་འདྲ་བའི་གསེབ་ན་ཆོས་ཐམས་ཅད་སྟོང་པ་ཉིད་ཡིན་ཟེར་ཞིང་འདུག་ལོ་བྱ་བ་དང་། གསང་སྔགས་མ་རྒྱུད་ཀྱི་འགྲོ་བའི་དོན་མཛད་ཀྱིན་འདུག་ལོ་བྱ་བའི་གྲགས་པ་བྱུང་བས། དེ་རྣམས་བསལ་བའི་ཆེད་དུ་ཇོ་བོ་ཉིད་ཀྱང་རྒྱ་གར་དུ་འབྱོན་པར་དགོངས་པ་ལྟར་མཛད། དེའི་ཚེ་འབྲོམ་རིན་པོ་ཆེས་ཇོ་བོ་བོད་དུ་འབྱོན་པར་བསྐུལ་བའི་ཕྱིར་དུ། ཐབས་མཁས་ཀྱིས་ངེད་ཀྱི་ལྷ་ས་དང་བསམ་ཡས་ལ་སོགས་པའི་གཙུག་ལག་ཁང་ན་སློབ་དཔོན་བོ་དྷི་ས་ཏྭ་དང་ཀ་མ་ལ་ཤཱི་ལ་ལ་སོགས་པས་གདན་དྲངས་པའི་རྒྱ་དཔེ་མང་པོ་དང་། ཇོ་བོ་ཤཱཀྱ་མུ་ནེ་སོགས་རྟེན་ཁྱད་པར་ཅན་མང་དུ་བཞུགས་ཤིང་། དགེ་འདུན་སྟོང་ཕྲག་འདི་ཙམ་བཞུགས་པ་སོགས་ཀྱི་ལོ་རྒྱུས་མང་པོ་སྙན་དུ་གསོལ། དེ་ཐམས་ཅད་ཀྱང་ཇོ་བོ་བོད་དུ་བྱོན་པ་ལ་བཅས་པ་ལགས་ཞུས་པས། ཇོ་བོ་ཤིན་ཏུ་དགྱེས་ནས། སྙིགས་མའི་དུས་སུ་ཚངས་པར་སྤྱོད་པ་གྲངས་མང་བ་དེ་ཙམ་པ་རྒྱ་གར་ན་ཡང་མི་བཞུགས། དེ་ཙམ་བཞུགས་ན་ངེས་པ་ཁོ་ནར་དགྲ་བཅོམ་པ་ཡང་བཞུགས་ཏེ་མཆི་གསུངས། བྱོན་པ་འདིར་ཁྲིད་ཁྲིད་བོད་ཀྱི་ཕྱོགས་སུ་ཕྱག་མཛད། དེ་ཐམས་ཅད་ཀྱང་ཁོ་བོ་འོང་བ་ལ་དགའ་བ་ཡིན་ན། ངའི་དགེ་འདུན་གྱི་ཆོས་ལྡན་གྱི་ངག་མི་གཅོག་པར་དམ་བཅས་པ་ཡིན་གསུངས་པས། འབྲོམ་རིན་པོ་ཆེ་སྤོབས་པ་སྐྱེས་ནས་ཇོ་བོ་ལ་བོད་དུ་འབྱོན་པར་ཞུ་བ་ཕུལ། ཇོ་བོས་ཀྱང་ཞལ་གྱིས་བཞེས་པ་ལགས། དགེ་བཤེས་ལོ་ཙཱ་བའི་ཞལ་ནས། ངས་དམྱལ་བར་འགྲོ་མི་ནུས། སློབ་དཔོན་གནས་བརྟན་དང་ཁྱད་ལྡན་ཡོད་པ་ཐུགས་ལ་མངའ་མོད་གསུངས་པས་བོད་དུ་བཞུགས་དབང་མ་བྱུང་། ཇོ་བོའི་ཞལ་ནས། དང་པོ་ཚུར་ལ་སྤྱན་མ་དྲོངས་དོགས། དེ་ནས་ཕར་ལ་སྤྱན་མ་དྲོངས་དོགས། ངས་ལོ་ཙཱ་བ་སྦྱོངས་བྱ་བའི་ཞལ་གྱིས་ཡང་གསུངས། དེར་འབྲོམ་རིན་པོ་ཆེའི་ཐུགས་དགོངས་ལ། བོད་ཀྱི་མི་ཆེན་རྣམས་གྲོགས་སུ་སྦྲན་ལ་སྤྱན་དྲངས་ཀྱིས་དགོངས་ནས་བཀའ་འཕྲིན་བརྫངས་པ་ནི། ཤིང་རྟའི་དབྱིབས་འདྲ་འཛམ་གླིང་གི། བྱེ་བྲག་བརྒྱུད་ལྡན་གངས་རིའི་ཞིང་། ལོ་ཧི་ཏ་འགྲམ་རིན་ཆེན་ཁོང་། ཁ་བ་ཅན་ཞེས་མིང་གྲགས་ན། བློ་ཆེན་སྟོབས་ལྡན་མི་སྲུན་པ། བོད་ཀྱི་བྱ་བ་གནས་པའི་ཕྱིར། མི་རྒྱལ་བྱང་ཆུབ་སེམས་དཔའ་ཆེ། དཔའ་ཆེན་མང་པོ་འཁོར་བཅས་ཀྱིས། སྨན་བདག་ཐབས་སུ་དམ་ཆོས་བསྒྱུར། རྒྱུ་བཟང་བཀོད་ལེགས་གཙུག་ལག་ཁང་། བསམ་ཡས་ལ་སོགས་གནས་མཆོག་ན། སྔོན་རྒྱལ་ཁྲི་བརྒྱའི་དགོངས་བསྐང་ཕྱིར། བསྟན་པ་བདུད་རྩི་རྒྱས་མཛད་ཅིང་། རྒྱལ་སྲས་འདྲེན་པ་སྐྱེས་ཆེ་བ། མི་ཡི་རྒྱལ་པོ་ཤཱཀྱའི་སྲས། ལྷ་བཙུན་བོ་དྷི་ར་ཛ་དང་། དང་པོའི་དགེ་སློང་ལུགས་འབྱིན་དཔོན། བཙུན་ཆེན་ཡེ་ཤེས་བློ་གྲོས་དང་། ཐེག་ཆེན་གདུང་བརྒྱུད་བསྟན་མཛད་པའི། ཐེག་ཆེན་ཀ་བ་རྣམ་གསུམ་དང་། མིག་འབྱེད་དགེ་བཤེས་རྣམ་གཉིས་ཀྱི། རྒྱལ་བུ་དཔལ་ལྡན་12དང་། ཆོས་འཁོར་ཁྲིམས་བཞིན་སྐྱོང་མཛད་པའི། རང་ལུགས་ཆེན་པོ་གཉིས་པོ་དང་། ཆོས་གྲྭའི་སློབ་དཔོན་ཐུགས་རྒྱུད་ཅན། ཀ་བ་ཀརྨ་ཁྱེད་གཉིས་དང་། དགེ་བཤེས་ཁྱེད་རྣམས་དགོངས་སྐྱོང་བའི། ཀུན་ཕན་དབང་ཕྱུག་རྒྱལ་མཚན་དང་། གནས་བརྟན་བན་ཆེ་རེ་ནས་བ། ཤག་གཞོན་རྒྱལ་བའི་སྲས་གཉིས་དང་། མཁས་བཙུན་ཆེན་པོར་སྙན་གྲགས་པ། ལེགས་པའི་ཤེས་རབ་ལ་སོགས་པའི། འཕགས་པའི་དགེ་སློང་དགེ་འདུན་ཆེ། སློབ་མ་ཡོན་བདག་འཁོར་བཅས་ལ། དགེ་བསྙེན་རྒྱལ་བའི་འབྱུང་གནས་ཀྱིས། གུས་པའི་སྔོན་འགྲོའི་ཁྱད་བསལ་བ། ཁྱོད་ཀྱི་བྱང་ཆུབ་སྤྱོད་པ་ལ། བར་ཆད་མི་བདེ་མི་མངའ་འམ། མདོ་སྡེའི་སྐྱེ་བོའི་དོན་གསོལ་བ། རྒྱ་གར་ཡུལ་གྱི་མཁས་བཙུན་མཆོག། ཡོན་ཏན་མཐའ་ཡས་རྗེས་མངའ་ཞིང་། ཡེ་ཤེས་མཐའ་ཅན་མཚན་ལྡན་པའི། མཁས་པ་ཆེན་པོ་འདིར་བྱོན་པ། ཁྱོད་ཀྱི་ལོ་རྒྱུས་མཁྱེན་པ་ལགས། དེ་ལ་ངེད་ཉིད་དད་འཁྲུངས་ནས། ལྷ་བཙུན་བཀའ་སྩལ་ཆེ་བ་ཡིས། སྔར་ནི་དབུས་སུ་ཕྱག་བྱས་ན། ཕར་རང་སོང་ནས་བཀའ་མ་གནང་། ལྷ་གནས་བལ་ཡུལ་ཤུགས་ཁ་ནས། དབུས་ཀྱི་དགེ་འདུན་རྗེས་གསོལ་བས། དད་ནས་ཕྱག་འཚལ་གྱིས་གྱུར་ཏེ། ཚངས་སྤྱོད་གྲངས་མང་དེ་ལྟ་བུ། རྒྱ་གར་ཡུལ་ན་ཡང་དཀོན་ཞེས་གསུངས། དེས་ཀྱང་ངེད་གཉིས་སྤོབས་སྐྱེས་ཏེ། ཁྱོད་ཀྱང་དད་པར་འཁུམས་ལགས་པས། ཡང་དང་ཡང་དུ་ཞུས་པ་ལས། ང་ཡི་དགེ་འདུན་དོན་འགྲུབ་ཅིང་། བཀའ་མི་གཅོག་པར་དམ་བཅས་ཕྱིར། དགེ་འདུན་དག་ལ་གྲོས་ཡོད་ཀྱི། སྤྱན་འདྲེན་ཡོང་ན་འགྲོ་གསུང་བས། དགེ་སློང་གཞོན་ནུ་བློ་རྣོན་པོ། ལོ་ཙཱ་སྨན་ཐོག་གཅིག་མཆིས་ན། ཁྱེད་ཅག་དམ་ཆོས་དོན་གཉེར་རྣམས། མོས་ཤིང་བཀའ་གྲོས་མཐུན་པ་ན། སྤྱིར་དགོས་གང་དེའི་སྤྱན་འདྲེན་པ། དགེ་སློང་གཏམ་མང་བཤད་ཐུང་གྱིས། སྟོན་ཟླའི་ཚུན་ཆད་འདིར་བྱོན་མཛོད། བྱ་བ་དང་། གཞན་ཡང་བདག་གིས་སྒྲ་བསྟན་སྔགས་དང་འཁྲུལ་བའི་རྒྱུ་གཞན་གྱིས། ཚུལ་ཁྲིམས་ཉམས་པ་སོགས་ཉེས་ལྟུང་དེའི་ཕྱིར་བདག་གིས་ཕན་སེམས་དྲངས། མོས་པ་སྣ་ཚོགས་མཆིས་པས་འདི་ལ་མི་དགོས་གང་། རང་འདོད་གཙོ་བོར་མ་འཛིན་ཐུགས་གཞུག་བཟོད་པར་མཛོད། དོན་ལྡན་ཡོན་ཏན་བརྗོད་པའི་མཚན་གྱིས་སྔོན་འགྲོ་བ། ཤཱཀྱའི་དགེ་སློང་དགེ་འདུན་རྣམས་ཀྱི་སྤྱན་ལམ་དུ། ཀུན་ལ་ཕན་སེམས་དགེ་བའི་ཡི་གེ་འདི་བསྡེབས་པས། དགེ་བའི་དགོངས་གྲུབ་ལེགས་པའི་དཔལ་འབྱུང་། དོན་ལྡན་ཆེར་རྒྱས་སྨོན། བྱ་བའི་ཁྱབ་ཕྱོགས་དབང་ཕྱུག་མགོན་ལ་བརྫངས་ནས་དགེ་བཤེས་ཀ་བའི་ཕྱག་ཏུ་གཏད་དོ། དེ་ནས་འབྲོམ་རིན་པོ་ཆེས་ཇོ་བོའི་དཔོན་གཡོག་ཕྱག་པའི་ཕྱག་ཕྱིར་བྱོན་ཏེ། བུ་སྟོན་རྣམས་འབྱོན་དུ་རེ་ནས་ཅི་འགོར་མཛད། ལོ་ཙཱ་བས་ཕར་ལ་ཅི་མགྱོགས་མཛད་དོ། དེར་བུ་སྟོན་རྣམས་མ་སླེབས་པར་ཇོ་བོའི་དཔོན་གཡོག་མང་ཡུལ་སྐྱིད་གྲོང་དུ་སླེབས། དེ་ནས་དབའ་བོ་རྫོང་བརྒྱུད་དེ་རྒྱ་གར་དུ་ཕེབས་པར་ཆས་པ་ལྟར་མཛད་པ་ན། ས་མོན་སྡེ་གསུམ་བྱ་བའི་འཁྲུག་པ་ལངས་ནས་དབའ་བོ་རྫོང་འགགས་པས་མ་ཐོན། དེ་བོད་ཀྱི་བསོད་ནམས་སུ་བྱུང་བ་ལགས། དེར་དགེ་བཤེས་ལོ་ཙཱ་བ་དེ་ཐུགས་ཤིན་ཏུ་མ་བདེ་བ་ལ་ཇོ་བོའི་ཞལ་ནས། ཁྱོད་བློ་མི་བདེ་བ་མི་དགོས། སྒྲུབ་པར་མ་ནུས་པ་ལ་ཉེས་པ་གཏན་མེད་པ་ཡིན་གསུངས། དེར་ལོ་ཙཱ་བ་གྱེས་ཏེ། ད་འོ་ན་བོད་དུ་འབྱོན་པར་ཞུ་ཟེར་ནས་བོད་དུ་སྤྱན་དྲངས་སོ། དེའི་དུས་སུ་གསེར་གོ་དམ་ཞིག་དང་། ལམ་སྒྲོན་ཇོ་བོའི་ཕྱག་བྲིས་ཡིན་པ་ཅིག་སྤུ་རིང་བའི་བན་དེ་གཉིས་ལ་བསྐུར་ནས། གསེར་འདི་སློབ་དཔོན་གནས་བརྟན་ལ་ཕུལ་ལ། ད་རེས་ཇོ་བོ་གདན་དྲངས་པ་ཡིན་ཏེ། དབའ་བོའི་ལམ་འགགས་ནས་ཕྱིར་ལོག། ད་སྤྱན་དྲངས་སོང་ན་ཡང་སྤྱན་འདྲེན། ཇོ་བོ་ཡང་བོད་ལ་ཉེ་ཞིང་འགྲོ་དོན་ཡང་ཆེན་པོ་འདུག་པས་བཞུགས་ཆོག་གམ་བྱ་བ་དང་། བསྟན་བཅོས་འདི་བི་ཀ་མ་ལ་ཤཱི་ལའི་པཎྜི་ཏ་རྣམས་ལ་གཟིགས་སུ་ཕུལ་ཞིག་པས། འཕྲིན་བསྐུལ་བཏང་བས། གཉིས་པོས་ཀྱང་ལམ་ལ་ཉེ་ཞོ་མེད་པར། བི་ཀ་མ་ལ་ཤཱི་ལར་སླེབས་ཏེ། གནས་བརྟན་དཀོན་མཆོག་འབྱུང་གནས་ལ་གསེར་རྣམས་ཕུལ། ཇོ་བོའི་ལོ་རྒྱུས་དང་ལོ་ཙཱ་བའི་འཕྲིན་རྒྱས་པར་གསོལ། བསྟན་བཅོས་དེ་པཎྜི་ཏ་རྣམས་ལ་གཟིགས་སུ་ཕུལ་བས། ནན་ཏན་ཉིད་ནས་བསྟན་བཅོས་འདི་ལེགས། ཡི་གེའི་ཕྱག་བྲིས་མ་ནོར་བས་འདུག་གསུངས་ཏེ། རྒྱལ་མཚན་གྱི་རྩེ་ལ་བཏགས་ནས་ཕྱག་21ཏུ་མཆོད་པ་རྒྱ་ཆེན་པོ་མཛད། དེར་གནས་བརྟན་གྱི་ཞལ་ནས། ཇོ་བོ་འབྱོན་དུ་རེ་བ་ཡིན་ཏེ། ཁྱེད་འདི་ཕེབས་པས་ཇོ་བོ་དང་ཁྱད་མེད། དེ་ཇོ་བོའི་བོད་ན་འགྲོ་དོན་ཆེ་བ་དེ་ལྷག་པར་དགའ། ཇོ་བོའི་བོད་ལ་དང་པོ་ནས་ཉན་པར་ང་རང་ལ་རྒྱུས་ཡོད། ད་སྐུ་ན་སོ་བྱོན་པས། ཕྱི་ཐག་རིང་བོ་ལ་ཚང་རྐྱེན་མ་དྲང་བར་བསྟན་བཅོས་འདི་ལ་འགྲེལ་བ་གཅིག་མཛད་ནས་བསྐུར་ཞུ་གསུངས་ནས་གཉིས་པོས་ཚུར་བཏང་། ཁོང་གཉིས་པོས་ཀྱང་ཚུར་འཁོར་ནས་ཇོ་བོའི་དཔོན་གཡོག་ལ་ཕྱི་འཕྲིན་སྙན་སྩོལ་བས་ནན་ཏན་མཉེས་ཤིང་། ཁྱད་པར་ལོ་ཙཱ་བའི་ཞལ་ནས་སློབ་དཔོན་གནས་བརྟན་གྱིས་རི་བོས་ཀྱང་ལྗིད་པའི་ཁུར་གཅིག་བསྐུར་བ་དེ། ད་སངས་ཀྱི་སོང་གསུངས། ཇོ་བོས་ཀྱང་དེ་འཕྲལ་དུ་འགྲེལ་བའི་དབུ་བཙུགས་ནས་བཀའ་འགྲེལ་ཞིག་མཛད་དེ། སླར་ཁོང་གཉིས་པོ་ལ་བསྐུར་བས་པཎྜི་ཏ་རྣམས་ཀྱིས་ཉིན་ལམ་མང་བོ་ནས་བསུ་བ་བྱས། རྒྱལ་མཚན་གྱི་རྩེར་བཏགས་ནས་མཆོད་པ་ཆེན་པོ་མཛད་དོ། དེ་ཡང་དེང་སང་བསྟན་འགྱུར་ནང་ན། ལམ་སྒྲོན་རང་འགྲེལ་ཞེས་གྲགས་པ་འདི་ལ་ཇོ་བོས་མཛད་ངེས་པ་དང་། ཇོ་བོས་མ་མཛད་པར་གཞན་གྱིས་གསར་དུ་བསྣན་པའི་ཆ་གཉིས་ཡོད་དེ། རྒྱ་གར་གྱི་པཎྜི་ཏ་རྣམས་ཀྱིས་བསྐུལ་བ་ལྟར་ཇོ་བོས་ལམ་སྒྲོན་ལ་རང་འགྲེལ་མདོར་བསྡུས་ཤིག་མཛད་ནས་རྒྱ་གར་དུ་བརྫངས། དེ་ལ་ཇོ་བོའི་སློབ་མ་བུ་སྟོན་མཁས་པ་འགའ་ཞིག་གིས་ཇོ་བོའི་གསུང་སྒྲོས་ལ་གཞི་བླངས་པའི་བཤད་པ་རེ་མང་ཞིག་བསྣན་པར་སྣང་སྟེ། དེ་ལ་ལེགས་པར་བཤད་པ་ཡང་མང་དུ་བྱུང་མོད་ཀྱི། ནོར་བ་མངོན་པ་འགའ་ཞིག་ཀྱང་བྱུང་ངོ་ཞེས་རྗེ་བདག་ཉིད་ཆེན་པོས་གསུངས་སོ། དེ་ལྟར་བླ་མ་རྗེ་བཙུན་ཆེན་པོ་འདིས་རྒྱ་གར་དུ་བཞེད་པ་བཞིན་དུ་མཛད། ལོ་ཙཱ་བས་སྐྱེ་བ་བཞིན་མཛད་ཀྱང་བོད་རིང་དུ་བཞུགས་པའི་རྒྱུ་མཚན་ནི་དང་པོ་ནས་ངེས་པ་ཡིན་ཏེ། ཁྱོད་སྔོན་སོ་མ་པུ་རི་ན། རྟོག་གེ་འབར་བ་གསུང་བའི་ཚེ། ད་ནི་ལོ་ནི་20ན། ཚེ་ཡི་འདུ་བྱེད་གཏོང་བྱེད་གསུངས། དེ་ནས་ལོ་གཉིས་ལོན་པ་ན། བོད་དུ་འབྱོན་ཁའི་དུས་སུ་ནི། བི་ཀ་མ་ལ་ཤཱི་ལར་ནི། ད་ནི་ལོ་ནི་18ན། ཚེ་ཡི་འདུ་བྱེད་བཏང་ནས་སུ། ལུས་འདི་བོད་དུ་འཇོག་གོ་གསུངས། ཇི་སྐད་གསུངས་བཞིན་མ་འཁྲུལ་བར། བྱུང་བ་དེ་ནི་ངོ་མཚར་ཆེ་ཞེས་གསུངས་པ་ལྟར་རོ། དགེ་བའི་བཤེས་གཉེན་ཤ་ར་བའི་ཞལ་ནས། ཇོ་བོ་བོད་དུ་བཞུགས་པར་རྒྱ་གར་རང་ནས་ངེས་པ་དཔེ་ཆ་དང་ཐུགས་དམ་གྱི་ལྷ་མ་ལུས་པ་སྤྱན་འདྲེན་ལུགས་དེས་ཀྱང་ཤེས་གསུང་ངོ་། འབྲོམ་རིན་པོ་ཆེས་ཐུགས་དགོངས་བཟང་བ་དང་། དེ་དུས་ཀྱི་མི་རྣམས་ཀྱང་བསམ་པ་བཟང་བས། བོད་ཀྱི་མི་ཆེན་རྣམས་ཀྱིས་ཀྱང་སོ་སོ་ནས་གསེར་དང་རྟ་ལ་སོགས་པའི་ཁྲལ་བཀལ་ནས། བོད་དབུས་གཙང་གི་མི་ཆེན་ཐམས་ཅད་ཀྱིས་ཇོ་བོ་རྗེ་བསུ་བ་ལ་བྱོན། དེའི་ཚེ་བུ་སྟོན་རྣམས་འབྱོན་པ་ལ། ཇོ་བོས་ཉིན་རེ་བཞིན་བྱ་ར་མཛད་ཙ་ན། བུ་སྟོན་རྣམས་ཀྱིས་ཚག་ཤ་དང་བེར་ཅོན་རྟ་ལ་བཅིབས་བྱོན་པས། ཇོ་བོས་གཟིགས་མ་ཐག་ཨ་བ་སི་ཀ། མི་མ་ཡིན་མང་བོ་བྱུང་ངོ་གསུངས་ནས་དབུ་རུས་ཀྱིས་བཏུམས། དེ་ནས་བོད་ཀྱི་མི་ཆེན་རྣམས་ཀྱིས་ཆས་གོས་གྱོན། སེར་སྦྲེང་མཛད་ནས་ཕྱག་རྟེན་ཕུལ་བས་ཇོ་བོ་ཡང་དགྱེས་ནས་ཕྱག་ལན་མང་བོ་མཛད། དེ་ནས་ཇོ་བོ་རྗེའི་དཔོན་གཡོག་ལ་བུ་སྟོན་རྣམས་ཀྱིས་སྣ་ལེན་དུ་བསྙེན་བཀུར་བཟང་བོ་ཞིག་མཛད་པས། རྒྱ་གར་གྱི་རབ་ཏུ་བྱུང་བ་བས་བོད་ཀྱི་རབ་བྱུང་འཚོ་བ་བཟང་བར་འདུག་གསུངས། དེ་ནས་གཙང་ལ་སྟོད་ལྡོག་གི་ཚར་ན་བྱ་བར་དོ་ཧ་རྡོ་རྗེས་མགུར་གསུངས་པས། འབྲོམ་རིན་པོ་ཆེས་བོད་དུ་འདི་མི་ལེགས། སྐལ་བ་སྙིགས་པས་སྡོམ་པ་སྲུང་དང་ཚོགས་གསོག་པ་མི་ཆེ། ལས་རྒྱུ་འབྲས་ལ་སོགས་པ་བསྟན་པ་སྤྱི་ལ་ཕན་པའི་ཆོས་གསུང་བར་ཞུས་པས། ཨ་ཏི་ཤ་ཡང་ཤིན་ཏུ་མཉེས་ཏེ། སེམས་ཅན་ཆེན་པོ་ཁྱོད་ལྟ་བུ་བོད་ན་བཞུགས་པ་བོད་བསོད་ནམས་ཆེ། ཁོ་བོས་ཁྱོད་རྒྱ་གར་དུ་ཐོས་ན། བོད་དུ་ཡོང་མི་དགོས་པ་འདུག་པ་ལ་གསུངས། ནས་ཟུར་བའི་ཞལ་ནས། འུ་ཅག་ཡིན་ན་གཞན་སུ་ཡང་མེད་པའི་ཆོས་ཤིག་ཁོ་ན་ཞུ། དགེ་བསྙེན་སྟོན་པ་དེ་ཐུགས་དགོངས་ཤིན་ཏུ་བཟང་བས། བོད་སྤྱི་ལ་ཕན་ཆེ་བའི་ཆོས་ཤིག་ཁོ་ན་ཞུ་བར་ལེགས་པར་གདའ་གསུངས། དེ་ནས་གཙང་རོང་ན་མར་བྱོན་ཙ་ན། ཁང་བ་དོག་པས་གནས་ཁང་འདོད་རིགས་མ་རྙེད་པ་ལ། འབྲོམ་རིན་པོ་ཆེས་ཇོ་བོའི་ཕྱིར་བཞུགས་སུ་བཅུག་ནས། དེའི་བར་དུ་ཁང་བའི་ཀ་སྡེར་བྱས། ཇོ་བོའི་དབུ་དངོས་སུ་མཎྜལ་ཞིག་ཀྱང་ཚང་བར་བྱས་འདུག་པས་ཇོ་བོའི་ཞལ་ནས། ང་ལ་སློབ་མ་ཁྱོད་འདྲ་བ་གཅིག་རྒྱ་གར་ན་ཡང་ཡོད་གསུངས། པོ་ཏོ་བའི་ཞལ་ནས་དོན་ལ་མེད། ཡོད་ན་ཁ་སྐད་འདྲ་བ་ཡོང་ཐལ་བ་ལ་གསུང་ངོ་། ཡང་ལན་གཅིག་གི་ཚེ། ཇོ་བོས་ཞུས་པ་ལྟར་མཛད་ནས། ནང་གི་གནས་རྟེན་ཕྱིའི་ཆུང་ངུ་རེ་བསྐོང་བས། དེ་རྣམས་འབྲོམ་རིན་པོ་ཆེས་ལེགས་པར་བཤགས། སྐུའི་སྤྱོད་པ་ལ་མ་དད་པ་མ་སྐྱེས་པས། བྱ་རྒོད་ཀྱི་ཉིན་ལམ་18་ཀྱི་བར་གྱི་གཞན་གྱི་སེམས་ཤེས་པའི་མངོན་པར་ཤེས་པ་སྐྱེས་གསུངས། དེ་ནས་ཇོ་བོ་རྗེས་ཁུ་སྟོན་གྱིས་ཡར་ཀླུངས་སུ་སྤྱན་དྲངས་ཏེ་ཐང་བོ་ཆེར་ཕེབས། འབྲོམ་རིན་པོ་ཆེ་ཐང་བོ་ཆེར་མ་ཕེབས་པར་སྙེ་ཐང་དུ་ཕེབས་ནས་བང་སྟོན་གྱི་སར་བྱོན་ཏེ། ད་ལྟ་ནི་ཇོ་བོ་ཁོས་སྤྱན་དྲངས་ནས་ཕེབས་ཁའི་ཞབས་ཏོག་འོ་མི་བརྒྱལ་བ་མི་འོང་། དེ་ཙ་ན་ཇོ་བོའི་བཞུགས་ས་གཅིག་དགོས་པས་ཁྱོད་ཀྱིས་སྙེ་ཐང་འདིར་བཞུགས་ས་བྱེད། ངས་ཐབས་མཁས་ཀྱིས་ཇོ་བོ་བསམ་ཡས་སུ་གདན་དྲངས་ཀྱིས། དེ་ཙ་ན་ཁྱོད་ཀྱིས་ལྟ་བ་ཉིས་བརྒྱའི་ཞལ་མཐོང་དང་བཅས་པའི་བསུ་བ་གྱིས་ཤིག་གསུངས་པས། ཁོང་གིས་ཀྱང་ཞལ་གྱིས་བཞེས་སོ། དེ་ནས་འབྲོམ་རིན་པོ་ཆེས་ཇོ་བོའི་སྤྱན་སྔར་འགྲོ་དགོངས་ནས། ཡར་ཀླུངས་ནས་ཡར་བྱོན་པ་དང་ཐང་བོ་ཆེའི་མི་གཅིག་ན་རེ། ཁྱོད་གར་འགྲོ་ཟེར། ཐང་བོ་ཆེར་འགྲོ་གསུངས་པས། རྨ་ཕབ་པར་འོང་ཟེར། ཇོ་བོ་དང་མཇལ་ན་རྨ་ཕབ་ནའང་ཕབ་སྙམ་པ་གཅིག་བྱུང་སོང་། དེ་ནས་བན་དེ་ཞིག་ལ། ཇོ་བོའི་གཟིམ་ཁང་ག་ན་ཡོད་དྲིས་པས། སྟོན་དུ་མ་བཏུབ་པ་ལ། ཇོ་བོའི་སློབ་མ་ཨ་ཙ་ར་གཅིག་བྱུང་བས། ངོ་ཤེས་ནས་འབྲོམ་རིན་པོ་ཆེའི་རྩར་རྒྱུགས་བྱུང་། དེའི་ནང་དུ་ཁྲིད་ནས་ཇོ་བོ་དང་མཇལ་བས་ཡུན་ཟླ་བ་གཅིག་ལས་མ་ལོན་པ་ལ། འོ་ཤིན་ཏུ་རྒྱལ་བར་བྱས་ནས་གདའ། དེ་ཇོ་བོའི་ཞལ་ནས། ཨ་བ་ས་ཀ་ཆེན་པོ། ང་རང་དང་པོ་གང་ནས་ཡོང་བའི་སར་སྐྱོལ། བཀའ་འཁོར་འདི་ཀུན་ཡང་འོ་བརྒྱལ། རྟ་སྐད་འདི་ཀུན་ཀྱང་མ་རྒན་ཡིན། ཁུ་སྟོན་ནི་འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ། ཁོ་བོ་ནི་དམངས་ཕལ་བ་ལྟ་བུ། ཁུ་སྟོན་ནི་33་གྱི་ལོངས་སྤྱོད་དང་ལྡན་པ་ལྟ་བུ། ཁོ་བོ་ནི་ཀྲེ་ཏ་བུ་རིའི་གྲོང་ཁྱེར་ན་གནས་པ་ལྟ་བུ་བྱུང་སོང་བ་ལ། འབྲོམ་རིན་པོ་ཆེ། བདག་གིས་ཇོ་བོའི་བཞུགས་གནས་སྙེ་ཐང་ཟེར་བ། དབྱར་བསིལ་བ་དགུན་དྲོ་བ། ནགས་ཚལ་དང་ནས་སང་ཡོད་པ། དགུན་ཡང་མེ་ཏོག་སྐྱེ་བ་ཞིག་བཙལ་འདུག་ཞུས་པས། ཨ་བ་ས་ཀ་ད་ལྟ་རང་ཞིག་གསུང་བ་ལ། ཁུ་ཡང་དབང་ཆེ་བས་ཁ་ལ་ཐབས་མཁས་བྱེད་དགོས་ཞུས་པས། ཁུ་སྟོན་གྱིས་མི་འཚོལ་བའི་ཐབས་ང་རང་གིས་བྱེད་གསུངས་ནས། དེའི་ནུབ་མོ་རི་ལྡོག་བྱས་ཏེ་ནམ་ལངས་པ་དང་ལམ་དུ་ཆུད་པར་བྱས་ནས་གཤེགས་པ། བན་དེ་མོ་ཞིག་གིས་མཐོང་ནས། ཁུ་སྟོན་ལ་བྱ་གཏོང་དུ་ཕྱིན། དེ་ནས་ཇོ་བོའི་དཔོན་གཡོག་གིས་མྱང་བའི་གྲུ་ལ་བྱོན། འབྲོམ་རིན་པོ་ཆེའི་ཞལ་ནས་ཉན་པ་ལ། སྔོན་ལ་ང་བགྲོད་ཅིག་ད་ལྟ་རང་གདོང་དག་ཐམས་ཅད་ང་ལ་འོང་གསུངས་པས། ཉན་པའི་སྔོན་ལ་བསྒྲལ། དེའི་ནུབ་མོ་འབྲོམ་རིན་པོ་ཆེའི་དཔོན་གཡོག་གིས་དབོན་དུ་མ་བཞུགས་པར་ཀ་ཆར་ཕེབས། ཇོ་བོའི་དཔོན་གཡོག་བགྲོད་ཀྱིན་ཡོད་ཙ་ན་དགེ་བཤེས་ཁུ་ཨ་ཏི་ཤ་ཟེར་ཅིང་རྒྱུག་བྱུང་བ་གཟིགས་པས་ཇོ་བོའི་ཞལ་ནས་མཁས་པ་ཆེན་པོ་བྱོན། གྲུ་ཕྱིར་འཐེན་ཅིག་གསུངས་ནས་བཞུགས་པ་དང་། ཁུ་ཡེར་ཆེ་བས་ཆིབས་པ་འཐེན་ནས་ཆུ་ནང་དུ་དུས་དྲོངས་བྱུང་། དེར་ཁུ་སྟོན་གྱིས་ཇོ་བོ་ལ་བཟློག་པར་ཞུ་བ་ཕུལ་ཡང་མ་གནང་བར། དབུ་ཞྭ་ཕྱིར་འཕངས་ཏེ་བྱིན་རླབས་ཀྱི་རྟེན་དུ་གནང་།